ཝ་ཤིང་ཊོན་ནས་Voice of America ཨ་རི་རླུང་འཕྲིན་ཁང་གི་ལས་རིམ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། དོ་དགོང་གཟའ་ལྷག་པའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་ལས་རིམ་ནང་། འཛམ་གླིང་གི་བཟོ་ལས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ལྔ་ཡི་ཚོགས་འདུ་BRICS་ཞེས་པ་དེ་རྒྱ་ནག་ཏུ་འཚོགས་པ་དང་བསྟུན། རྒྱ་གར་དང་རྒྱ་ནག་གི་དཔོན་རིགས་དབར་གྲོས་མོལ་ཐེངས་དང་པོ་གནང་ཡོད་པ་དང་། བྱང་ཀོ་རི་ཡས་ཡང་རླུང་ལས་བཟོས་པའི་མེ་ཤུགས་འཕུར་མདའ་ཚོད་ལྟ་བྱས་པའི་རྐྱེན་གྱིས་མཉམ་འབྲེལ་རྒྱལ་ཚོགས་སུ་ཛ་དྲག་གི་ཚོགས་འདུ་བསྐོངས་ཡོད་པའི་སྐོར། ༸གོང་ས་མཆོག་གིས་མང་གཙོའི་ལམ་ལུགས་ནང་མི་མང་གི་མཉམ་ཞུགས་ཆེ་བ་དགོས་པའི་ལམ་སྟོན་མཛད་པ་དང་། སྲིད་སྐྱོང་མཆོག་ལེ་ཏིན་རྒྱལ་ཁབ་མེག་སི་ཀོ་རུ་གཞུང་འབྲེལ་ཕྱོགས་བསྐྱོད་ཐེངས་དང་པོ་གནང་བཞིན་ཡོད་པ་དང་། རྒྱ་གར་རྡ་རམ་ས་ལར་བོད་པའི་མང་གཙོའི་དུས་ཆེན་ཐེངས་57པ་སྲུང་བརྩི་ཞུས་པའི་སྐོར་དང་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། འཛམ་གླིང་གི་བཟོ་ལས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ལྔ་ཡི་ཚོགས་འདུ་BRICS་ཞེས་པ་དེ་རྒྱ་ནག་ཏུ་འཚོགས་པ་དང་བསྟུན། རྒྱ་གར་དང་རྒྱ་ནག་གི་དཔོན་རིགས་དབར་གྲོས་མོལ་ཐེངས་དང་པོ་གནང་པའི་སྐབས། རྒྱལ་ཁབ་ཕན་ཚུན་གྱི་འབྲེལ་ལམ་ཡག་པོ་དང་བརྟན་པོ་དགོས་རྒྱུར་མོས་མཐུན་བྱུང་འདུག། རྒྱ་ནག་གི་ལྷོ་ཤར་གྲོང་ཁྱེར་ཤ་མེན་དུ་བཟོ་ལས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ལྔའམ་དབྱིན་སྐད་ནང་བསྡུས་མིང་BRICS་ཞེས་པའི་ཚོགས་ཆེན་འཚོགས་པའི་སྐབས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཚོགས་མི་རྒྱལ་ཁབ་ཕན་ཚུན་མཉམ་ལས་དགོས་རྒྱུ་དང་། ཡུན་གནས་ཐུབ་པའི་ཡར་རྒྱས་ལ་དམིགས་ཚད་བཟུང་དགོས་ཞེས་བརྗོད་འདུག། བྷྲ་ཛིལ་དང་ར་ཤི་ཡ། རྒྱ་གར། རྒྱ་ནག། ལྷོ་ཨ་ཧྥེ་རི་ཀ་བཅས་རྒྱལ་ཁབ་ལྔ་ནི་བཟོ་ལས་ཡར་རྒྱས་ཡང་ན་དཔལ་འབྱོར་ཡར་རྒྱས་མྱུར་པོ་འགྲོ་བཞིན་པའི་འཛམ་གླིང་གི་རྒྱལ་ཁབ་རྣམས་ཡིན་ཞིང་། ཚོགས་ཆེན་དེ་དང་བསྟུན་རྒྱ་ནག་གི་སྲིད་འཛིན་དང་རྒྱ་གར་གྱི་སྲིད་བློན་རྣམ་གཉིས། ཉེ་ཆར་གྱི་ས་མཚམས་ཀྱི་རྩོད་རྙོག་སྟེ་འབྲོག་ལམ་ས་གནས་ནས་དམག་དཔུང་ཕྱིར་འཐེན་བྱས་པའི་རྗེས་སུ་གྲོས་མོལ་ཐེངས་དང་པོ་དེ་ཆགས་ཡོད། རྒྱ་ནག་སྲིད་འཛིན་གྱིས་རྒྱ་ནག་དང་རྒྱ་གར་ཕན་ཚུན་ཚོང་ལས་ཁེ་ཕན་ལ་དམིགས་དགོས་པ་ལས་ཕན་ཚུན་ཉེན་ཁ་བཟོ་རྒྱུ་མེད་ཅེས་བརྗོད་འདུག། འབྲེལ་ལམ་བཟང་པོ་དང་བརྟན་པོ་འཛིན་རྒྱུ་ནི་མི་མང་གི་གཞི་རྩའི་ཁེ་ཕན་ལ་ཐུག་ཡོད་ཅེས་གསུངས་ཡོད། ད་དུང་ཁོང་གིས། ཕྱི་ལོ་1950ང་གྲངས་ནང་རྒྱལ་ཁབ་གཉིས་ཀྱིས་ཁས་བླངས་པའི་ཞི་བདེ་མཉམ་གནས་ཀྱི་རྩ་འཛིན་ལྔའམ། པཱན་ཤིལ་གཞི་རྩར་བཞག་སྟེ་རྒྱ་གར་རྒྱ་ནག་གི་འབྲེལ་ལམ་སྤེལ་འདོད་ཡོད་ཅེས་གསུངས་འདུག། ད་དུང་རྒྱ་གར་རྒྱ་ནག་ནི་འཛམ་གླིང་གི་ཁྲོམ་ར་འཕེལ་རྒྱས་དང་དཔལ་འབྱོར་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཆེ་ཤོས་གཉིས་ཡིན་པར་བརྟེན། འབྲེལ་ལམ་ཡག་པོ་དང་བརྟན་པོ་འཛིན་རྒྱུ་ནི་ས་ཁུལ་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རེ་བ་དང་མཐུན་གྱི་ཡོད་ཅེས་བརྗོད་འདུག། སྲིད་བློན་མོ་དི་ཡིས་སྐུ་ཞབས་ཞི་ལ་BRICS་ཚོགས་ཆེན་ལམ་ལྷོང་ལྡན་པ་བྱུང་བར་འཚམས་འདྲི་ཞུས་ཤིང་། ཁོང་གིས་མུ་མཐུད་དུ་འཛམ་གླིང་ནང་འགྱུར་ལྡོག་ཆེན་པོ་འགྲོ་བཞིན་པར་བརྟེན། BRICS་ཚོགས་མི་རྒྱལ་ཁབ་ཚོས་མཉམ་ལས་ཤུགས་ཆེ་རུ་གཏོང་དགོས་པ་དང་། ཤི་ཡ་མེན་གྱི་ཚོགས་ཆེན་འཚོགས་རྒྱུ་དེའི་དམིགས་ཡུལ་དེ་ལ་ཕན་ཐོགས་བྱས་ཡོད་ཅེས་བརྗོད་འདུག། རྒྱ་གར་གྱི་ཕྱི་འབྲེལ་དྲུང་ཆེ་ཨེས་ཇཱ་ཤང་ཀར་གྱིས་གྲོས་མོལ་དེའི་རྗེས་སུ་གསར་འགོད་པར་འགྲེལ་བཤད་གནང་འདུག་པས། འགོ་ཁྲིད་རྣམ་གཉིས་དབར་དོན་ཕན་ལྡན་པའི་གྲོས་མོལ་བྱུང་ཡོད་ཅེས་གསུངས་པ་དང་། འགལ་ཟླའི་གནད་དོན་ཐད་ཕན་ཚུན་གུས་ཞབས་དང་ཐུན་མོང་གི་གཞི་རྩ་འཚོལ་ཏེ་དཀའ་ངལ་སེལ་ཐབས་བྱེད་དགོས། ས་མཚམས་སུ་ཞི་བདེ་ལྷིང་འཇགས་དགོས་རྒྱུ་ནི་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་འཕེལ་རྒྱས་གཏོང་རྒྱུའི་སྔོན་འགྲོའི་ཆ་རྐྱེན་དེ་རེད་ཅེས་བརྗོད་འདུག། ཉེ་ཆར་རྒྱ་གར་དང་རྒྱ་ནག་དབར་བོད་ས་མཚམས་སུ་འཁེལ་བའི་འབྲོག་ལམ་གྱི་ས་གནས་ཐད་ལ་རྩོད་རྙོག་བྱུང་ཡོད་པ་རེད། བྱང་ཀོ་རི་ཡས་རྡུལ་ཕྲན་གོ་མཚོན་ཡོད་པའི་མེ་ཤུགས་འཕུར་མདའ་ཚོད་ལྟ་བྱས་པའི་རྐྱེན་གྱིས། མཉམ་འབྲེལ་རྒྱལ་ཚོགས་བརྒྱུད་ཨ་མི་རི་ཀའི་དཔལ་འབྱོར་ཉེས་ཆད་བཀལ་རྒྱུའི་འཆར་གཞི་ཡོད་པ་དང་དུས་མཚུངས། ཨ་མི་རི་ཀའི་གཞུང་གི་མཐོ་རིམ་དཔོན་རིགས་ཚོས་དཀའ་རྙོག་དེ་སེལ་རྒྱུར་འགལ་འབྲེལ་ཐབས་ལམ་བསྟེན་འདོད་ཡོད་པའི་རྣམ་འགྱུར་བསྟན་པའི་སྐོར་གྱི་གནས་ཚུལ་ཞིབ་ཕྲ་པད་མ་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བྱང་ཀོ་རི་ཡ་ཡིས་གཟའ་ཉི་མའི་ཉིན་རྡུལ་ཕྲན་མཚོན་ཆ་ཐེངས་དྲུག་པ་དང་རྒྱ་ཆེ་ཤོས་དེ་བྱས་རྗེས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཁ་རྡུང་དྲག་པོ་བཏང་ཡོད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་ཨ་རིའི་བཅའ་བཞུགས་གཞུང་ཚབ་ཆེན་མོ་ནི་ཁི་ཧེ་ལི་ཡིས་བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་ཇོང་ཨུན་ལ་ཉེན་བརྡ་ནན་མོ་བཏང་བ་རེད། War is never something the United States wants. ཁོས་མེ་ཤུགས་འཕུར་མདེལ་དང་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་ནས་ཞེད་སྣང་སློང་བཞིན་པ་དེ་ཡིས་དམག་འཁྲུག་ཡོང་བའི་རེ་སྨོན་བྱེད་བཞིན་པ་རྟོགས་ཐུབ། ཨ་རིས་དམག་འཁྲུག་ཅིག་ཡོང་བའི་རེ་བ་ཁྱོན་ནས་བྱེད་ཀྱི་མེད། ང་ཚོར་ད་ལྟ་དམག་འཁྲུག་རྒྱག་འདོད་མེད། ཡིན་ན་ཡང་ང་ཚོའི་བཟོད་བསྲན་ནི་མཐའ་མེད་པ་ཞིག་མིན། ང་ཚོས་མནའ་འབྲེལ་རྒྱལ་ཁབ་དང་མངའ་ཁོངས་དག་སྲུང་སྐྱོབ་བྱ་ངེས་ཡིན་ཞེས་གསུངས་ཡོད། དེ་བཞིན་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཕི་ཡིས་ཁ་སང་གཟའ་མིག་དམར་གྱི་ཉིན་Twitter་འཕྲིན་ཐུང་བཏང་ནས། ཉི་ཧོང་དང་ལྷོ་ཁོ་རི་ཡ་གཉིས་ལ་ཨ་རིའི་ལག་ནས་དམག་དོན་མཚོན་ཆ་མང་དུ་ཉོ་ཆོག་པ་བྱ་རྒྱུ་ཡིན་ཞེས་གསུངས་ཡོད། ཁ་སང་གྲོང་ཁྱེར་ཇི་ནེ་ཝའི་ནང་དུ་འཚོགས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མཚོན་ཆ་མེད་པར་གཏོང་བའི་ཚོགས་འདུའི་སྟེང་དུ། བྱང་ཁོ་རི་ཡ་ཡི་མཉམ་འབྲེལ་རྒྱལ་ཚོགས་སུ་བཅའ་བཞུགས་གཞུང་ཚབ་ཧན་ཐའེ་སུང་གིས། ཁོ་ཚོའི་རྒྱལ་ཁབ་ལ་སྤོབས་པ་སྐྱེས་ཡོད་ཟེར། ཕྱི་ཟླ་9་པའི་ཚེས་3་ཉིན་བྱང་ཁོ་རི་ཡ་ཡིས་གླིང་ཆེན་བར་དུ་སླེབས་པའི་མེ་ཤུགས་འཕུར་མདེལ་སྟེང་འཇོག་རྒྱུའི་ཧའེ་ཌྲོ་ཇིན་ནམ་ཆིན་ཏན་འབར་རྫས་ཀྱི་ཚོད་ལྟ་ལེགས་འགྲུབ་བྱུང་བ་དང་། དེ་ནི་འཐབ་ཇུས་རང་བཞིན་གྱི་རྡུལ་ཕྲན་འབར་རྫས་བཟོ་བར་གྲ་སྒྲིག་བྱེད་བཞིན་ཡོད་ཅེས་བཤད་ཡོད། ལྷོ་ཁོ་རེ་ཡ་གི་མཚོ་དམག་གིས་རྒྱལ་ཁབ་དེའི་ཤར་རྒྱུད་མཚོ་འགྲམ་དུ་ཐེངས་དང་པོར་འབར་མདེལ་ངོ་མ་བེད་སྤྱོད་བྱས་ནས་དམག་སྦྱོང་བྱས་པ་དང་། རྒྱལ་སྲུང་བློན་ཆེན་གྱིས་འཐབ་འཛིང་དམག་གྲུ་དམག་སྦྱོང་ནང་མཉམ་ཞུགས་བྱས་པ་དེར་དམིགས་བསལ་གྱི་དམིགས་ཡུལ་ཡོད་ཅེས་ཁ་སང་གསུངས་ཡོད། དམག་སྦྱོང་འདི་ནི་མཚོ་ཐོག་ནས་བྱང་ཁོ་རེ་ཡ་ཡིས་ཟིང་ཆ་བསླངས་ཏེ་དམག་འཁྲུག་གི་ནུས་པ་ག་ཚོད་ཅིག་ཡོད་པ་དང་མཚོ་དམག་གིས་སྟ་གོན་བྱས་པའི་ཚད་ག་འདྲ་ཞིག་ཡིན་པར་ལྟ་བའི་ཆེད་དུ་ཡིན་པ་དང་། དགྲ་བོས་ཟིང་ཆ་བསླངས་ཚེ་ང་ཚོའི་མཚོ་དམག་གིས་ཁོ་ཚོ་ཕམ་ཉེས་སུ་གཏོང་ངེས་ཡིན་ཞེས་བཤད་ཡོད། དེ་བཞིན་དུ་ཉི་ཧོང་གི་ཕྱི་སྲིད་ལས་དོན་ལྷན་ཁང་གིས་གཟའ་མིག་དམར་ཉིན་གྲོས་ཆོད་ཅིག་བཞག་སྟེ། རྡུལ་ཕྲན་མཚོན་ཆ་མེད་པ་ཅན་དུ་བསྒྱུར་རྒྱུ་དང་རྒྱལ་ཁབ་དེ་གྲོགས་མེད་ཁེར་རྐྱང་དུ་འཇོག་ཆེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་བྱང་ཁོ་རེ་ཡ་ལ་ཉེས་ཆད་གཅོད་དགོས་པའི་འབོད་སྐུལ་བརྒྱབ་ཡོད། རྒྱལ་ཚོགས་ཀྱི་ཨ་རིའི་གཞུང་ཚབ་ཆེན་མོ་ཧེ་ལི་ཡིས། བདེ་འཇགས་ལས་འཛིན་ལྷན་ཚོགས་སུ་ཐག་ཆོད་པོ་བྱེད་དགོས་པའི་དུས་ལ་བབ་ཡོད། The time for half measures in the Security Council is over. ང་ཚོས་ཕྱི་འབྲེལ་གྱི་ཐབས་ལམ་ཡོད་ཚད་མ་རྫོགས་པའི་སྔོན་ལ་དེ་ལྟར་བྱེད་དགོས། ང་ཚོས་ངེས་པར་དུ་ཐབས་ཤེས་དྲག་ཤོས་དེ་ལག་བསྟར་བྱེད་དགོས་ཞེས་གསུངས་ཡོད། གཞུང་ཚབ་ཆེན་མོ་ཁོང་གིས་ཉེས་ཆད་ཀྱི་གྲོས་ཆོད་གསར་བ་དེར་བདུན་ཕྲག་རྗེས་མའི་གཟའ་ཟླ་བའི་ཉིན་འོས་བསྡུ་བྱེད་ཐུབ་པའི་རེ་བ་བཅངས་ཡོད་ཟེར། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཁོ་རེ་ཡ་གླིང་ཟུར་སྟེང་གི་རྡུལ་ཕྲན་གནད་དོན་ནི་བསྐྱར་དུ་གྲོས་མོལ་བརྒྱུད་ནས་ཐག་གཅོད་དགོས་པ་ལས། དམག་དོན་ནམ་དཔལ་འབྱོར་ཉེས་ཆད་ལ་བརྟེན་མི་རུང་ཞེས་བཤད་ཡོད། དེ་བཞིན་དུ་ར་ཤི་ཡ་གི་སྲིད་འཛིན་ཝི་ལ་ཏི་མིར་ཕུ་ཊིན་གྱིས་གཟའ་མིག་དམར་ཉིན་དཔལ་འབྱོར་ཉེས་ཆད་གསར་བས་ནུས་པ་གང་ཡང་མི་ཐོན་ལ། དམག་དོན་ལས་འགུལ་གྱིས་འཛམ་གླིང་ཧྲིལ་བོར་ཉེན་ཚབས་བཟོ་ངེས་རེད་ཅེས་བཤད་ཡོད། ཕྱི་ཟླ་9པའི་ཚེས་9སྟེ་གཟའ་སྤེན་པའི་ཉིན་ནི་བྱང་ཁོ་རེ་ཡ་རྒྱལ་ཁབ་ཚུགས་པའི་དུས་དྲན་ཡིན་པའི་རྐྱེན་གྱིས། ཉིན་དེར་བྱང་ཁོ་རེ་ཡ་ཡིས་ཚོད་ལྟ་ཆེན་པོ་ཞིག་བྱེད་སྲིད་ཅེས་ཉམས་ཞིབ་པ་རྣམས་ཀྱིས་སྔོན་དཔག་བྱས་ཡོད་པ་རེད། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་ཁོངས་སུ་ཡོད་པའི་སྦིར་བལ་ཚོགས་བཙུགས་ཏེ་མི་ལོ་50འཁོར་བའི་དུས་དང་བསྟུན། ཁ་སང་གཞིས་ཆགས་ཀྱི་འགོ་འཛིན་གཙོས་པའི་ལས་སྣེ་ཚོས་༧གོང་ས་༧རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དྲིན་རྗེས་དྲན་ཞུ་ཆེད་གཟེངས་རྟགས་ཤིག་ཕུལ་ཡོད་པ་རེད། ཁྱེད་རང་ཚོས་ལྷག་བསམ་བཟང་པོའི་ཐོག་ནས་ང་འདུག་ས་ཁྱེད་རང་ཚོས་གཟེངས་བསྟོད་བྱ་དགའ་ཞིག་སྤྲད་པ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། སྐབས་དེར་༧གོང་ས་མཆོག་གི་བཀའ་སློབ་ནང་མང་གཙོའི་ཆབ་སྲིད་ནང་མི་མང་གི་དོ་སྣང་ཤུགས་ཆེ་ཙམ་དགོས་པ་གསལ་སྟོན་གནང་འདུག། སྡེ་པ་གཞུང་གི་ཆེད་དུ་རྡ་རམ་ས་ལ་བྱེད་ཀྱི་རེད་ཟེར་གཡུག་མ་བཞག་བྱས་བསྐྱར་དུ་དོ་སྣང་བྱེད་དགོས་ཤེས་སོང་བ། ཨེ་ནི། ཅིག་གནས་ཚུལ་འདྲ་མི་འདྲ་ཐོས་པའི་ཁ་ཐུག་ལ་ཨོ་དེ་འདྲ་ཡིན་པར་གདའ་ཟེར་ནས་རི་བོང་ཅལ་འདྲོགས་མ་བྱས་པ་བྱས་ཞིབ་འཇུག་བྱས་ཤེས་སོང་བ། བརྟག་དཔྱད་བྱས་ཞིབ་འཇུག་བྱས། ཨེ་ནི་དེ་ང་ཚོ་སྤྱི་འཐུས་ཡོད་རེད། ཅིག་དེ་འདྲའི་ཐོག་ནས་བྱས་ནས་གང་ལྟར་ང་ཚོས་ཅིག་མི་མང་གི་བསམ་ཚུལ་དེ་སྤྱི་ཚོགས་ནང་གྲོས་ཚོགས་ནང་སླེབས་ཐུབ་ཡ་དང་དེ་འདྲའི་གི་ཐོག་ནས་ང་ཚོ་དེ་དམངས་གཙོ་ཚད་ལྡན་ཅིག་ཡོང་ཐུབ་ཡ་ཅིག་ཤེས་སོང་ཨ། ཨེ་ནི་བསམ་ཚུལ་འདྲ་མི་འདྲ་ཡོང་གི་རེད། བསམ་འཆར་འདྲ་མི་འདྲ་ཡོང་གི་རེད། ད་དེའི་དེ་དཔྱད་བསྡུར་བྱས་ནས་རེད་བ། ཅིག་རི་བོང་ཅལ་འདྲོགས་བྱས་བྱས་ཨོ་དེ་འདྲའི་བསམ་འཆར་ཅིག་བྱུང་གི་འདུག་ཨོ་དེ་དེ་དེ་རེད་ཟེར་དེ་མིན་པ་བྱས། བརྟག་དཔྱད་བྱས་ནས་ཤེས་སོང་ཨ། འདུག་བྱེད་དགོས་ད། གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། སྤྱི་ཟླ་9པའི་ཚེས་2ཉིན་རྒྱ་གར་རྡ་རམ་ས་ལར་སྲིད་ཚབ་དང་སྤྱི་འཐུས་ཚོགས་གཞོན་དབུ་བཞུགས་ཐོག་བོད་མིའི་མང་གཙོའི་ཉིན་མོ་ཐེངས་57པ་སྲུང་བརྩི་ཞུས་ཡོད་པ་རེད། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བཙན་བྱོལ་བོད་མིར་མང་གཙོའི་ལམ་ལུགས་གསོལ་རས་གནང་སྟེ་ལོ་ངོ་57སོང་བའི་ཉིན་མོར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་ཐོག་སྲུང་བརྩི་ཞུས་པ་རེད། སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ལགས་ཀྱིས་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་གནང་པའི་སྐབས། མང་གཙོའི་ཁེ་དབང་དང་དྲ་རྒྱའི་བརྒྱུད་ལམ་ཐོག་འགན་འཁུར་བཞེས་ཕྱོགས་ཐད་ལམ་སྟོན་གནང་འདུག། དེ་བཞིན་མང་གཙོའི་ལམ་ལུགས་ནང་ཐོབ་ཐང་དང་འགན་འཁུར་གཉིས་ནི་ཊམ་ཀ་གཅིག་གི་ངོས་གཉིས་ལྟར་ཕན་ཚུན་ཡ་མ་བྲལ་བར་འགྲོ་དགོས་པ་ལས། འགན་འཁུར་རྩ་བ་ནས་མི་དགོས་པའི་སྨྲ་བརྗོད་རང་དབང་སོགས་ཀྱི་ཐོབ་ཐང་ལོངས་སྤྱོད་བྱེད་རློམ་གྱིས་སྐད་འཕྲིན་ཟེར་བ་སོགས་སྤྱི་ཚོགས་དྲ་རྒྱ་ཁག་ཏུ་ཁུངས་མེད་དཀྲོག་གཏམ་སྤེལ་བ་དང་། གཞི་མེད་སྐྱོན་འཛུགས་བྱས་པ། ནང་ཁུལ་འཁྲུག་རྐྱེན་བཟོ་བ་སོགས་ནི་ཁྲིམས་ལུགས་དང་བཟང་སྤྱོད་གཉིས་ཀ་དང་ཡོངས་སུ་འགལ་བ་མ་ཟད། དགྲ་བོ་དང་དགྲ་བོའི་རྒྱུག་ཁྱི་ཚོགས་སྒེར་རྣམས་ལ་དགོས་པའི་གལ་ཆེའི་ལག་ཆར་འགྱུར་ངེས་ཡིན་པས། རང་རིགས་རྒན་གཞོན་སུ་ཐད་ནས་དགྲ་དགའ་གཉེན་སྡུག་གི་བྱ་སྤྱོད་དེ་རིགས་ལ་ཡིད་གཟབ་དང་བླང་དོར་འཛོལ་མེད་གནང་དགོས་པའི་སྐུལ་འདེབས་དང་བརྡ་དོན་ནན་པོ་བྱ་རྒྱུ་ཡིན། སྲིད་ཚབ་བཀའ་བློན་མཆོག་གིས་རང་ལུས་མེར་སྲེག་གཏོང་རྒྱུ་མཚམས་འཇོག་ཡོང་བའི་སྐུལ་མ་གནང་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་དེ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་ཞུས་ཤིང་། རྒྱ་གཞུང་གིས་སླར་ཡང་གོང་ས་མཆོག་གི་སྐུ་ཚབ་དང་ལྷན་གྲོས་མོལ་བསྐྱར་གསོ་ཡོང་ཐབས་གནང་དགོས་པའི་སྐུལ་འདེབས་གནང་ཡོད། གཞུང་འབྲེལ་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། མངའ་སྡེ་ཧི་མ་ཅལ་གྱི་འཕྲོད་བསྟེན་བཀའ་བློན་ཁོལ་སིང་ཐ་ཀུར་དང་། སུའི་ཌེན་གྱི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁཱལ་ཤི་ལའི་ཏར་ནི་དམིགས་བསལ་སྐུ་མགྲོན་རྣམས་ཡིན་པ་རེད། སུའི་ཌེན་གྱི་གྲོས་ཚོགས་འཐུས་མི་ཤི་ལའི་ཏར་གྱིས། ང་ཚོར་ལམ་ལྷོང་བྱུང་བ་བཞིན་ཁྱེད་ཚོར་ཡང་དབུ་མའི་ཐབས་ལམ་ལ་བརྟེན་ནས་འབྲས་བུ་བཟང་པོ་ཐོན་པ་སྨོན་འདུན་ཞུ་བཞིན་ཡོད། ང་ཚོའི་ངོས་ནས་རོགས་པ་གང་ཐུབ་བྱེད་རྒྱུ་ཡིན། སུའི་ཌེན་དུ་ང་ཚོས་བོད་དང་སུའི་ཌེན་གྲོགས་པོ་ཚོགས་པ་གསར་འཛུགས་བྱས་ཡོད་ཅེས་གསུངས་འདུག། བོད་མི་གནས་སྡོད་ས་གནས་མང་པོར་མང་གཙོའི་དུས་ཆེན་སྲུང་བརྩི་ཞུས་པ་ནས། བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་བོད་མིའི་མང་གཙོའི་ཉིན་མོར་སུད་སི་དང་ལེག་ཊེན་སི་ཊན་མི་མང་གི་སྐུ་མགྲོན་དུ་གདན་ཞུ་གནང་བ་ལྟར། སུད་སི་མང་གཙོའི་དུས་ཆེན་དུ་ཕེབས་པ་དང་། མང་ཚོགས་ཀྱི་མདུན་དུ་སྤྱི་འཐུས་ལྷན་ཁང་གི་གསུང་འཕྲིན་སྒྲོག་སྦྱང་གནང་བ་དང་། ༸གོང་ས་མཆོག་གིས་མང་གཙོའི་ལམ་སྲོལ་གནང་པའི་བོད་མིའི་ཆབ་སྲིད་ལ། བོད་མི་ཚོས་༸གོང་ས་མཆོག་གི་ཡང་དག་པའི་བཀའ་སློབ་ལམ་སྟོན་ལག་ལེན་དུ་སྐྱེལ་དགོས་པའི་སྐུལ་མ་གནང་འདུག་ལ། མི་མང་གི་དྲི་བར་ལན་འདེབས་གནང་བ་ཚུན་གྲོས་བསྡུར་གནང་འདུག། ཉིན་ཤས་གོང་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ལེ་ཏིན་རྒྱལ་ཁབ་མེག་སི་ཀོ་རུ་གཞུང་འབྲེལ་སྐོར་སྐྱོད་ཐེངས་དང་པོའི་སྐབས་མེག་སི་ཀོ་བོད་ཁང་Casa Tibet རུ་གཏམ་བཤད་གནང་བ་དང་། ཨ་མི་རི་ཀའི་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུར་ཕེབས་ཡོད་པའི་གནས་ཚུལ་གཤམ་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། མེག་སི་ཀོ་ཞེས་པ་ནི་ཨ་མི་རི་ཀའི་ལྷོ་ཕྱོགས་ན་མི་འབོར་ས་ཡ་120་མན་ཙམ་ཆེ་བའི་རྒྱལ་ཁབ་ཞིག་དང་། སྐད་ཡིག་རྒྱ་ཆེར་སི་པེན་གྱི་སྐད་ཡིག་བེད་སྤྱོད་གནང་མཁན་ཞིག་དང་། ཆོས་ལུགས་རྒྱ་ཆེར་ཡེ་ཤུ་ཁེ་ཐོ་ལིག་ཡིན་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཨ་མི་རི་ཀའི་ནུབ་རྒྱུད་ཁུལ་དུ་བོད་པ་ཡོད་སའི་གྲོང་ཁྱེར་ཁག་ཅིག་ཏུ་བོད་མི་རྣམས་དང་། དེ་བཞིན་ཨ་རིའི་སློབ་ཕྲུག་དང་ཆབ་སྲིད་མི་སྣ་ལ་སོགས་པར་མཇལ་འཕྲད་ཀྱིས་ཕྱོགས་ཕེབས་ཁག་ཅིག་གནང་བའི་མུར། ཕྱི་ཟླ་9་པའི་ཚེས་2་ཀྱི་ཉིན་མེག་སི་ཀོའི་རྒྱལ་ཁབ་ལ་ཉིན་ལྔའི་རིང་ཕེབས་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་ལས་གནས་ཐོག་ནས་མེག་སི་ཀོ་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་ཕྱོགས་ཕེབས་དང་པོ་ཆགས་ཀྱི་འདུག། མེག་སི་ཀོའི་རྒྱལ་ས་མེག་སི་ཀོ་སི་ཊི་རུ་ཕྱི་ཟླ་9་པའི་ཚེས་པ་1་ནས་3་གྱི་བར་དུ། International Tibet Network འམ་རྒྱལ་སྤྱིའི་བོད་ཀྱི་འབྲེལ་མཐུད་ཞེས་པའི་ཚོགས་པའི་འགོ་ཁྲིད་ངང་བོད་དོན་རྒྱབ་སྐྱོར་ཚོགས་པའི་ཁུལ་དེའི་ཚོགས་འདུ་ཞིག་ཚོགས་འདུག་པས། ཚོགས་བཅར་བ་43་སྐོར་ཚོས་ཚེས་པ་3་གྱི་ཉིན་ཉིན་མཐའ་མའི་ཚོགས་འདུར་སྲིད་སྐྱོང་ཕེབས་འདུག། མེག་སི་ཀོ་རུ་སྲིད་སྐྱོང་གི་གཞུང་འབྲེལ་མཛད་འཆར་ཁག་གཙོ་བོ་ལྷོ་ཨ་མེ་རི་ཁའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཕེབས་བསུ་དང་གོ་སྒྲིག་སོགས་གནང་བཞིན་འདུག་པས། མེག་སི་ཀོ་རུ་སྲིད་སྐྱོང་མཆོག་ནས་བོད་དོན་རྒྱབ་སྐྱོར་བ་ཚོ་ལ་ཐུགས་རྗེ་ཆེ་ཞེས་དང་ད་དུང་ཧུར་སྐྱེད་གནང་བའི་རེ་སྐུལ་དང་བཅས། དེ་གར་དང་དེ་བཞིན་མེག་སི་ཀོའི་སི་ཊི་ནང་གི་གཙུག་ལག་སློབ་གྲྭ་ཁག་ཅིག་དང་བོད་ཁང་སོགས་སུ། བོད་དོན་སྐོར་ལ་གསུང་བཤད་གནང་བར་ཕེབས་པའི་སྐབས། ནང་དོན་ཁག་ཅིག་ལྷོ་ཨ་མེ་རི་ཀའི་སྐུ་ཚབ་དོན་གཅོད་ཚེ་དབང་ཕུན་ཚོགས་ལགས་ཀྱིས་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་ལས་རིམ་ལ་ངོ་སྤྲོད་གནང་གསལ་ལ། སོ་སོ་ཕྱོགས་དེ་ད་ལྟ་བོད་སྐད་ནང་ལ་ཡོད་པའི་དེ་ད་སློབ་ཕྲུག་གཞོན་སྐྱེས་ཚོ་ལ་བོད་དོན་སྐོར་ལ་ངོ་སྤྲོད་དེ་ནས་ཁ་ཤས་ཅིག་གི་སྒང་ལ་ཡང་བཀའ་མོལ་གནང་སོང་བསམ་འདུག། མཐོ་སྒང་གི་ཁོར་ཡུག་གི་གནས་སྟངས་འདི་འཛམ་བུ་གླིང་གི་ཁོར་ཡུག་གི་གནས་སྟངས་ལ་ཡང་ཤུགས་ཆེན་པོ་ག་འདྲ་ཅིག་འབྲེལ་ཡོད་མེད། གནམ་གཤིས་ལ་སོགས་པའི་གི་དོ་ཕོག་ག་ཚོད་འགྲོ་གི་ཡོད་མེད། ལྷག་པར་དུ་ཨེ་ཤི་ཡའི་ནང་ལོགས་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། ཨ་ནི་དེ་དང་འབྲེལ་བའི་གི་ཐོག་ནས་ཡང་ཕྱོགས་གཞན་དག་སྟེང་ནས་བོད་པའི་གི་ཆོས་དང་རིག་གཞུང་རེད། བོད་པའི་ངོ་བོ་ནས་འཛམ་གླིང་གི་མང་ཚོགས་ལ་ཡང་ད་ཞལ་འདེབས་ག་རེ་སྤྲད་ཀྱི་ཡོད་མེད། ད་ལྟ་ད་བོད་ནང་ལོགས་ལ་ཡང་རྒྱ་ནག་གཞུང་གི་ཆོས་ཕྱོགས་རེད། ཨ་ནི་རིག་གཞུང་རེད། ཆབ་སྲིད་རེད། གང་ཅིའི་ཐོག་ལ་ཡང་དམ་དྲག་དཀའ་ངལ་འཕྲད་ཀྱི་ཡོད་པ་མ་ཟད་རེད། ཨ་ནི་ཡང་ཅིག་གི་ཕྱོགས་མང་པོ་ཅིག་གི་ཐོག་ལ་ཡང་ད་གཏམ་བཤད་གནང་སོང་གསུངས། མེག་སི་ཀོ་རུ་བོད་ཁང་དང་གསར་འགྱུར་བརྒྱུད་ལམ་དང་སློབ་གྲྭ་ཆེན་མོ་ཁ་ཤས་སུ་ཕེབས་ཏེ་བོད་ཀྱི་སྐོར་གླེང་གནང་པའི་སྐབས་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་བོད་ཀྱི་བླ་མ་མཁན་པོ་དང་འཕགས་པའི་དགེ་བཙུན་རྣམ་པ་ལ་དད་གུས་ཆེ་བ་དང་། ཡང་ན་བོད་དང་བོད་པའི་ཆོས་དང་རིག་གཞུང་ཡ་རབས་བཟང་པོའི་སྙན་གྲགས་སོགས་ལ་ཡིད་དབང་འཕྲོག་པའམ། ཡང་ན་སྲིད་དོན་གྱི་ཐད་ནས་བོད་པར་སྡུག་བསྔལ་འཕྲད་པ་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་གནང་མཁན་སོགས་པ་ལ། སྲིད་སྐྱོང་མཆོག་ནས་གསུང་བཤད་ཀྱི་ནང་དུ། དཔེར་ན་ཁ་ས་གཟའ་ཕུར་བུའི་ཉིན་མོར་དབྱིན་ཡིག་གི་བསྡུས་ཚིག་ལ་UNAM ཞེས་པའི་གཙུག་ལག་སློབ་གྲྭའི་སྒྲུབ་སྡེ་ཚན་པར་གསུང་བཤད་ཀྱི་ནང་ལ། རྒྱ་མིའི་ཡོན་རྒྱལ་རབས་ཀྱི་དུས་ནས་བོད་ནི་རྒྱ་ནག་གི་ཆ་ཤས་ཡིན་ལུགས་རྒྱ་མིའི་ཕྱོགས་ནས་སྤེལ་གྱི་ཡོད་ཀྱང་། དོན་དངོས་ལ་ལོ་ངོ་68་ཀྱི་གོང་སྟེ་1949འི་བར་དུ། བོད་ས་ནི་རང་དབང་རང་བཙན་ལྡན་པའི་བོད་པར་དག་པའི་བོད་པས་འཛིན་སྐྱོང་བྱེད་པའི་རྒྱལ་ཁབ་ཞིག་ཡིན་པ་དང་། ད་ཆ་ནི་བོད་པ་ཁག་ཅིག་རྒྱ་མིའི་དམར་ཤོག་ཚོགས་པའི་ཚོགས་མི་བྱས་ཏེ་རྒྱ་མིས་བོད་ས་བཙན་འཛུལ་བྱས་ཏེ་ཡོད་ཀྱང་། དབང་ཆ་ལྟེ་བ་ནི་རྒྱ་རིགས་རང་གིས་འཛིན་ནས་ཆབ་སྲིད་ཀྱི་ཐད་བོད་པ་ནི་གཉའ་གནོན་དང་དྲག་གནོན་གཞི་རྒྱ་ཆེ་བའི་འོག་ཡོད་པས། སྔ་ལོར་ཆ་མཚོན་ན་རང་དབང་ཁང་པས་འཛམ་གླིང་ཁྱོན་དུ་རང་དབང་གི་གནས་བབ་སྐོར་ལ་ཞིབ་འཇུག་དང་སྙན་ཐོའི་ནང་དུ། བོད་ནང་གི་བོད་མི་ནི་འཛམ་གླིང་གི་ནང་དུ་རང་དབང་ཆེས་ཉུང་ཤོས་མྱོང་ཡུལ་གྱི་ས་ཁུལ་ཞིག་ཞིབ་འཇུག་བྱུང་བ་སྐོར་སོགས་སྤེལ་གནང་འདུག། བོད་ཕྱི་ནང་གི་ད་ལྟའི་གནས་བབ་ཀྱི་སྐོར་དང་། བཀའ་ཤག་གི་5་དང་50འི་སྲིད་བྱུས་སོགས་ཀྱི་སྐོར་དང་། བོད་དང་རྒྱ་ནག་དམར་ཤོག་གཞུང་གི་དཀའ་རྙོག་སེལ་ཐབས་ལ་དབུ་མའི་ལམ་གྱི་སྲིད་བྱུས་འཛིན་གནང་ཡོད་སོགས་པ་སྤེལ་བཞིན། འཛམ་གླིང་སྤྱིའི་རིམ་པ་ནས་བལྟས་ན་བོད་ནི་འཛམ་གླིང་སྤྱི་པའི་སྲིད་དང་ཆབ་སྲིད། ལྷག་པར་དུ་མིའི་འགྲོ་བ་མིའི་ཐོབ་ཐང་གི་གནས་ལུགས་ནས་ཁྱད་པར་ཅན་ཅིག་དང་། ད་དུང་བོད་ནི་མི་དུང་ཕྱུར་བརྒྱ་ཕྲག་གི་འཐུང་ཆུའི་ཆུ་མཛོད་ཆེ་ཤོས་གྲས་ཡོད་ས་དང་ཆུ་འགོའི་གནས་ཤིག་ཡིན་པ་དང་། འཛམ་གླིང་གི་རྒྱལ་ཁབ་ཚོས་དཔལ་འབྱོར་རྗེས་སུ་སྙེག་པའི་དུས་འདིར། བོད་ནི་རང་བྱུང་གཏེར་ཁ་རྒྱ་ཆེ་ལྡན་པའི་གནས་ལུགས་སོགས་ལས། བོད་པའི་ལུང་པ་དེ་ནི་འཛམ་གླིང་སྤྱི་པའི་བདེ་དོན་ལ་ཁྱད་པར་བཟོ་མཁན་གྱི་རྒྱལ་སྤྱིའི་གནད་དོན་ཆགས་པ་སོགས་སྤེལ་གནང་འདུག། ལོ་འདིར་བཙན་བྱོལ་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་དང་། བོད་ཀྱི་བུད་མེད་ལྷན་ཚོགས་གཉིས་ཀྱིས་མང་གཙོ་གོ་རྟོགས་གོང་སྤེལ་གྱི་ལས་འགུལ་ཞིག་སྤེལ་བཞིན་པ་དང་། ཉེ་ཆར་ཚོགས་པ་གཉིས་ཀྱིས་མི་མང་གི་བསམ་ཚུལ་ཁག་ཅིག་གསལ་པོ་བཟོས་འདུག། རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཉིས་ཀྱིས་བཙན་བྱོལ་བོད་མི་འདུ་སྡོད་ཆེ་སར་ཐད་ཀར་མི་མང་དང་ཐུག་འཕྲད་བྱས་ཏེ། མང་གཙོའི་འགྲོ་ལུགས་དང་ལྷག་པར་དུ་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་བྱེད་ཕྱོགས་ཐད་ལ་བསམ་ཚུལ་བསྡུ་ལེན་བྱས་འདུག། ཚོགས་པ་གཉིས་ཀྱིས་མཉམ་ལས་བྱས་ཏེ་མི་མང་གི་བསམ་ཚུལ་བསྡུ་ལེན་བྱས་པའི་བརྙན་པར་ཁག་དྲ་རྒྱའི་ཐོག་ཏུ་བཞག་ཡོད་པ་རེད། སྤྱི་འཐུས་འོས་བསྡུའི་ཐོག་ལ་ཡ་ཚང་མས་ཆ་ཤས་བཞེས་དགོས་རེད། ད་གལ་ཆེ་དོན་ཆེ་བརྩིས་བྱས་ཡིན་ནའི་གལ་ད་དེ་ཡ་ཞབས་སྟེགས་སྒང་ལ་བཞུགས་ཚར་བའི་གཞུག་ལ་ཨ་ནི་ཁོ་རང་ཚོ་ལ་འོས་བཞག་མེད་དེ་ཆ་ཤས་ད་འདུག་ཞུ་བ་ཙམ་མ་གཏོགས་ཕྱག་ལས་རྩ་བ་ནས་མ་གནང་མཁན་དེ་འདྲས་འདུག། དེ་མ་ཟད་པའི་ད་ལྟ་ང་རང་ཚོ་སྤྱི་འཐུས་རྣམ་པ་ལ་ཡ་ལོ་གཅིག་ལ་ཡ་དུས་གཉིས་ད་ཚོགས་ན་ཚོགས་དགོས་ཀྱི་ཡོད་རེད། རྒྱ་དུས་དང་དགོས་དུས་ད་རེས་གཅིག་ད་དེ་འདྲའི་ཐོག་ལ་ཡ་ཆ་ཤས་རྩ་ནས་ཡ་བཞེས་མཁན་མི་འདུག། སྤྱི་འཐུས་ལྷན་ཁང་གི་མགྲིན་ཚབ་པ་བྱས་ནས་བསྡད་ཡོང་དུས་ཙམ་པ་སྤྱི་འཐུས་ཚང་མའི་བསམ་ཚུལ་དེ་མི་མང་མདུན་ལ་སྤུངས་དགོས་ཀྱི་ཡོད་རེད་བ། དེ་གསུང་གི་མི་འདུག། ཨ་ནི་ངས་ཤེས་ཀྱི་མེད་གསུང་གི་འདུག། ཤེས་ཀྱི་མེད་གསུང་ཡ་མི་འདུག། ཁྱེད་རང་སྤྱི་འཐུས་ཡར་ལངས་དུས་ཙམ་པ་ང་སློབ་གྲྭ་འདི་ག་ཚོད་ཐོན་པ་ཡིན། ཤེས་ཡོན་འདི་ག་ཚོད་ཅིག་ཡོད། སྤྱི་ཚོགས་ཀྱི་ཉམས་མྱོང་འདི་ག་ཚོད་ཅིག་ཡོད་ཟེར་བེ་ལ་ཀོ་པི་གི་སྤྲང་ལང་ཡོད་ས་ཚང་མ་ལོ་ས་ཆ་ཕྲུ་གུ་ཁེངས་འགྲོ་གི་འདུག། འདི་ག་ཚོད་ཡོད་ཙང་ང་ཚོས་འདི་ལ་འདི་ཡོད་ས་རེད་བསམ་ཀྱང་ང་ཚོས་བླུགས་བཞག་འཇོག་པ། འདི་ཡིན་དུས་ཙམ་པ་སྤྱི་འཐུས་རྣམ་པ་ཚོས་ཀྱིས་བཀའ་མོལ་གསུང་དུས་མི་མང་ལ་ཡ་གང་བཤད་བཤད་དང་གང་བྲེལ་བྲེལ་བྱེད་རྒྱབ་རྩ་བཤད་ལོག་འགྲོ་ཡ་དེ་འདྲ་རྩ་བ་ཉིད་ནས་ཡག་པོ་མི་འདུག་ཞུ་ཡ་གཅིག་ཡིན། ཟླ་བ་བདུན་པའི་ནང་ཁོང་རྣམ་པས་བདུན་ཕྲག་གཉིས་ཀྱི་རིང་རྒྱ་གར་ནང་བོད་མི་གནས་སྡོད་གཞིས་ཆགས་དང་ས་གནས་ཁག་དྲུག་ཏུ་མང་གཙོའི་སྐོར་སྐྱོད་བྱས་འདུག་པས། བོད་མིའི་གཞིས་ཆགས་གཅིག་ནས་གཅིག་ལ་མལ་བརྒྱ་ཕྲག་དང་སྟོང་ཕྲག་མང་པོའི་བར་ཐག་ལ་ཆགས་པའི་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་གཞིས་ཆགས་ཁག་དང་ལྡི་ལི། ལྷོ་ཕྱོགས་མོན་གྷོ་གཞིས་ཆགས་དང་བེ་ལ་ཀུ་པི་གཞིས་ཆགས། སྦེང་ལོར་གྲོང་ཁྱེར་དང་རྒྱ་གར་བྱང་ཤར་ཨོ་རི་ས་གཞིས་ཆགས་བཅས་སུ་ཚོགས་པ་གཉིས་ཀྱི་ལས་བྱེད་རྣམས་བསྐྱོད་པ་རེད་འདུག། ད་ལྟའི་གི་དམངས་གཙོ་དང་འོས་བསྡུ་གི་ག་རེ་ཟེར་རེད། མཁྱེན་རྟོགས་དེ་ཞེ་དྲག་ད་ལྟ་སི་ཊན་ཌར་དེ་དམའ་པོ་ཞེ་དྲག་འདུག་བསམ་གྱི་འདུག་རེད་བ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་དང་། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་སྤེལ་བའི་མང་གཙོ་གོ་རྟོགས་ཀྱི་ལས་འགུལ་གྱི་ཆ་ཤས་སུ། ལོ་འདིར་བཙན་བྱོལ་གྱི་མང་གཙོའི་སྐོར་དམིགས་བསལ་སྙན་ཐོ་ཞིག་བཏོན་རྒྱུ་ཡིན་འདུག། ཉེ་ཆར་བོད་རང་སྐྱོང་ལྗོངས་ཀྱི་ཁོངས་སུ་བཅུག་པའི་ལྷོ་ཁ་ནས་བོད་མི་རྒན་རབས་ཤིག་ཁྱོན་བསྡོམས་ནས་ལོ་ངོ་16་ཙམ་བཙོན་ཁང་དུ་བསྡད་དགོས་བྱུང་བའི་རྗེས་སུ་གློད་གྲོལ་ཐོབ་ཡོད་པ་དང་། གཞན་ཡང་གནས་ཚུལ་སྙིང་བསྡུས་བྱས་པ་ཁག་ཅིག་ལ་གཟིགས་རོགས་གནང་། ཉེ་ཆར་ཕྱི་ཟླ་8་པའི་ཚེས་27་ཉིན་ཆབ་སྲིད་བཙོན་པ་བསོད་ནམས་རྒྱལ་པོ་ལགས་ལོ་ངོ་12་རིང་བཙོན་ཁང་དུ་སྡོད་དགོས་བྱུང་བའི་རྗེས་སུ་གློད་གྲོལ་ཐོབ་ཡོད་འདུག། རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་དགུ་བཅུ་གསུམ་ཚོགས་པས་གནས་ཚུལ་སྤེལ་བ་ལྟར་ན། བསོད་ནམས་རྒྱལ་པོ་ལགས་ནི་བོད་མི་རྒན་རབས་ཤིག་ཡིན་པ་དང་། ད་ཆ་ལོ་60་རེ་གྲངས་ཀྱི་ནང་སླེབས་ཡོད་པ་ཚོད་དཔག་བྱེད་བཞིན་ཡོད་པ་དང་། རྒྱ་ཡི་བཙོན་ཁང་དུ་ཐེངས་གསུམ་བཙུགས་འདུག་པ་ནས་ཐེངས་གསུམ་པར་དུས་ཡུན་རིང་ཤོས་སྡོད་དགོས་བྱུང་ཡོད་པ་རེད། ཁོང་ནི་བོད་རང་སྐྱོང་ལྗོངས་ཀྱི་ཁོངས་སུ་གཏོགས་པ་ལྷོ་ཁ་ས་ཁུལ་སྣ་དཀར་རྩེ་རྫོང་ཡར་འབྲོག་ཁུལ་ནས་ཡིན་པ་དང་། བཙོན་ཁང་ནས་གློད་གྲོལ་ཐོབ་པའི་གནས་ཚུལ་ཐོན་པ་ལས། ད་ལྟའི་ཆར་ཁོང་གི་སྐུ་གཟུགས་གནས་སྟངས་ཇི་འདྲ་ཡོད་མེད་གསལ་པོ་མེད་པ་ནི། ས་གནས་སུ་དམ་དྲག་ཆེན་པོ་ཡོད་པ་དང་འབྲེལ་བ་ཡོད་འདུག། ཁ་སང་རྒྱ་གར་གྱི་གྲོང་ཁྱེར་ཀོལ་ཀ་ཏ་རུ་འབར་མའི་གྲངས་ཉུང་མི་རིགས་རོ་ཧིན་གྱ་ལ་མནར་གཅོད་ཕོག་བཞིན་པར་ངོ་རྒོལ་ལས་འགུལ་སྤེལ་འདུག། འདས་པའི་ཉི་མ་10་ཙམ་རིང་ལ་འབར་མའི་རོ་ཧིན་གྱ་ཁ་ཆེའི་མི་འབུམ་གཅིག་དང་ཁྲི་གཉིས་ལྷག་ཉེ་ཁུལ་བང་ལ་དེཤ་རྒྱལ་ཁབ་ནང་བྲོས་བྱོལ་དུ་ཕྱིན་ཡོད་རེད་ཅེས་རོགས་རམ་ཚོགས་པས་བཤད་འདུག། ནང་པའི་རྗེས་འབྲང་པ་གྲངས་མང་དུ་གྱུར་བའི་འབར་མ་ནས་རོ་ཧིན་གྱ་གྲངས་ཉུང་མི་རིགས་ཡ་ང་བག་ཚ་མེད་པར་གསོད་ཀྱི་ཡོད་པ་དང་། རོ་ཧིན་གྱ་གྲོང་གསེབ་རྣམས་རྩ་མེད་བཟོ་བཞིན་པའི་གནས་ཚུལ་བདེན་དཔང་བྱེད་མཁན་བྱུང་ཡོད་འདུག། འབར་མ་ནང་མི་རིགས་དང་ཆོས་ལུགས་ལ་ཐུག་པའི་དཀའ་རྙོག་གཏིང་ཟབ་ཏུ་འགྲོ་བཞིན་པའི་མཚམས་སུ། འབར་མའི་གཞུང་དང་ལྷག་པར་དུ་དོན་དམ་གྱི་དབུ་ཁྲིད་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ལྕམ་སུའུ་ཅི་ཡིས་ཁ་ཁུ་སིམ་པོར་བཞུགས་པར་སྐྱོན་བརྗོད་བྱེད་མཁན་མང་དུ་འགྲོ་བཞིན་པ་དང་། ཁོང་ལ་ཕུལ་ཟིན་པའི་ཞི་བདེའི་གཟེངས་རྟགས་ཕྱིར་བསྡུ་བྱེད་དགོས་པའི་བསམ་ཚུལ་བཏོན་མཁན་བྱུང་ཡོད་ཅིང་། དཀའ་རྙོག་གི་རྩ་བ་ཐུག་ས་ནི་ཕྱི་ཟླ་8་པའི་ཚེས་28་ཉིན་རོ་ཧིན་གྱ་དྲག་སྤྱོད་པས་ལྷོ་ནུབ་མངའ་སྡེ་ར་ཁིན་དུ་ཡོད་པའི་ཉེན་རྟོག་དཔུང་སྡེར་ཕར་རྒོལ་བྱས་ཏེ། ཉེན་རྟོག་པ་10་ལྷག་བསད་པ་རེད་འདུག། གཟའ་མིག་དམར་ཉིན་ཨ་མི་རི་ཀའི་ཕྱི་མི་གནས་སྤོ་བ་བདག་པོ་རྒྱག་དང་མི་རྒྱག་ལ་ཐུག་པའི་གནད་དོན་ཆེ་ཁག་ཞིག་ལ་སྲིད་འཛིན་གྱིས་ཐག་གཅོད་གནང་ཡོད་པ་རེད། དེ་སྔ་སྲིད་འཛིན་ཟུར་པ་ཨོ་བྷ་མས་གཙོ་བོ་ལ་ཏིན་ཨ་མི་རི་ཀ་ཁུལ་ནས་ཕ་མས་རང་གི་ཕྲུ་གུ་ཨ་མི་རི་ཀར་ཁྲིམས་མཐུན་ཡིག་ཆ་མེད་པར་ཁྲིད་མཁན་འབུམ་8་ཙམ་ཡོད་པ་རྣམས་ཕྱིར་འབུད་གཏོང་མི་ཆོག་པའི་སྲུང་སྐྱོབ་ཁྲིམས་ཐོག་ནས་སྤྲད་ཡོད་ཀྱང་། སྲིད་འཛིན་ཁྲོམ་གྱིས་སྲུང་སྐྱོབ་དེ་ཕྱིར་འཐེན་བྱས་པ་རེད། ཁ་སང་ཨ་རིའི་ཁྲིམས་འཛིན་ལྷན་ཁང་གི་ཁྲིམས་དོན་སྤྱི་ཁྱབ་ཀྱིས་ཨོ་བྷ་མའི་འཛིན་སྐྱོང་སྐབས་སུ་གཏན་འབེབས་བྱས་པའི་སྲུང་སྐྱོབ་དེ་ཕྱིར་འཐེན་བྱས་པ་གསལ་བསྒྲགས་སྤེལ་བ་རེད། ད་ཆ་ཨ་རིའི་ཁྲིམས་བཟོ་ལྷན་ཚོགས་ལ་ཕྱི་མི་གནས་སྤོའི་ལས་རིམ་དེའི་ཐད་ཐག་གཅོད་གནང་རྒྱུའི་དུས་ཡུན་ཟླ་བ་དྲུག་ཡོད་འདུག། མཚམས་འདི་ནས་དེ་རིང་གི་ང་ཚོའི་ཀུན་གླེང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། རྒྱུན་དུ་ནས་ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ཉིན་རེ་ཉིན་རེའི་རླུང་འཕྲིན་གསར་འགྱུར་དང་དམིགས་བསལ་ལེ་ཚན། དྲ་བརྙན་གྱི་ལས་རིམ་ཁག་གཟིགས་རྒྱུ་ཡོད། ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།